ཨོ་ད་ཚང་མ་རེས་གཟའ་སྤེན་པ་གི་ཞོགས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ཨ་ནི་ངའི་གྲོགས་པོ་ཀླུ་སྒྲུབ་རྩར་འགྲོ་དུས་ཀླུ་སྒྲུབ་དེ་རིང་ཅ་ལག་གཡུག་ཡ་རེད། ཨ་ནི་ཅ་ལག་དེ་ག་འདྲ་ག་འདྲ་འདུག་ད་སུད་སི་ལ་རྐང་པ་སྤོས་དུས་ག་འདྲ་ཡོད་མེད་དེ་གར་སྟོན་གོ། ཁ་དྲོ་དེ་ཞོགས་ཀས་རེད། ཆུ་ཚོད་ད་ལྟ་ཆུ་ཚོད་7་པ་འདྲ་བོ་རེད་ཤག་ད་ང་ཁོ་རྩར་འགྲོ་དེ་ཡོད། ཨ་ནི་ཅ་ལག་འདྲ་བོ་ཏིས་ཏིས་རོགས་པ་འདྲ་བོ་བྱེད། ད་ག་ལ་བ་ད་ང་ཚོ་ཕྱི་རྒྱལ་ལ་བསྡད་དུས་ག་དུས་ད་ཡར་མར་ཁང་པ་ཡར་མར་ད་ཁོ་ཚོ་འདྲ་བོ་ན་ད་ས་ཆ་གཅིག་གཅིག་ཕར་སྤོས་དགོས་རེད་བ། ཅ་ལག་གཡུག་ཡས་མང་པོ་ཞིག་ཡོད་རེད་ཡ། ཨོ་ཡ་ད་དེ་དྲེལ་པོ་སྙིང་རྗེ་མོ་ཞིག་ད་འདི་རེད་ཤག་ད་དྲེལ་པོ་ད་སུད་སི་ཁ་ཆེ་ཀའོ་བེལ། འོ་འདི་རེད། འདི་ཅ་ལག་གཡུག་ཡས་དེ་ཚོ་ད་ཤུགས་ཆེ་བ་གཡུག་ག་འགྲོ་གི་རེད། ད་ཁང་པ་ལས་དེ་ད་ཡར་མར་སྤོས་དུས་ཅ་ཟིང་པོ་རེད་ད། འོ་འདི་འདྲ་རེད་ད། ད་ལུང་པ་དེ་ཁ་ཤས་སོ་སོ་ཁང་པ་ཡར་མར། ཁང་པ་དེ་ད་ང་ཚང་མ་གཡར་བསྡད་དེ་ཡོད་རེད། དེ་ཡིན་ཙང་ད་ཁང་པ་མཚམས་མཚམས་ཡར་མར་སྤོས་འགྲོ་དུས་ལས་ཀ་མང་པོ་ཡོད་རེད། ད་ང་ད་ལམ་ཁ་འགྲོ་དུས་ཡ་དེ་ཞོགས་ཀས། གནམ་གཤིས་དེ་འདྲ་བོ་རེད་ཤག་གནམ་གཤིས་གྲང་མོ་ཞིག་འདུག་ཕ་གི་དེ་རེད། གྷན་དྷི་ལཱལ་བེང་རེད། པེ་ཤ་བཞག་ས། བེང་རྫིག་པོ་དང་སྐད་གྲགས་ཆེན་པོ་རེད། འདི་རེད་ཕར་འགྲོ་གི་ར་དེ་དེ་གསེར་དང་old gold on cough ཟེར་ད། གསེར་རྙིང་པ་ཉོ་གི་ཡིན་ལ་ཞེ་ད་གསེར་རྙིང་པ་གསར་བ། ད་འདི་ངེད་ཀྱི་ཁོར་ཡུག་འདྲ་བོ་ཆེན་པོ་རེད། ངའི་བསྡད་ས་ས་ཆ་བརྗོད་རོགས། ཀོར་གྱི་ཁོར་ཡུག་འདྲ་བོ་ཆེན་པོ་རེད། དེ་ལ་རྣམ་པ་བཟོ་ས་རེད། སྐྲ་གཏུབ་ས། སྐྲ་ཁང་དེ་ཚོ་དཔེ་གོང་ཆེན་པོ་རེད། སྐྲ་དེ་རིང་ཡག་པོ་བཟོས་ཡོད་ལ་ཟེར། སྐྲ་དེ་ལ་སྐྲ་སྙིང་རྗེ་པོ་ནས་བཟོས་འདུག་ད་དེ་ལ། དེ་ལ་མོ་ཊ་ཅིག་རེད་ཡ། མོ་ཊ་དེ་དཔེ་ཀ་ལི་དེ་ལ་ཞིག་འཁོར་དེ་ལ། མོ་ཊ་ད་དེ་ད་མོ་ཊ་དེ་ད་མོ་ཊ་སྒང་ལ་ད་ཁང་པ་རྒྱག་བཞག་འདུག་ད་མོ་ཊ་རྙིང་པ་ཞིག་ཡིན་གྱི་རེད་ད། ད་མོ་ཊ་དེ། མོ་ཊ་དེ་སྒང་ལ་གཏོར་ནས་དེ་རྩིས་ཤིག་ད་གཏོར་དགོས། དེ་རེད། ཁོ་དེ་ཕ་ཆོས་དེ་ད་དེ། ད་དེ་ལ་ང་ཚོ་དེ་རེད། ང་ཚོ་ག་ཅིག་ད་སོ་སོ་ག་ཅིག་པཱ་སི་ཡོད་ར། པཱ་སི་འདྲ་བོ་དང་དེ་ཚོ་བཟོ་ས་རེད། ཁོ་དེ་ཁང་པ་སྦུག་པོ་ཅིག་འདུག་འོན་ཏེ་ལ་ས་སོ་སོ་ག་ཅིག་པཱ་སི་དང་དེ་ཚོ་དུས་ཚོད་རྫོགས་ན་པར་རྒྱག་ག་འགྲོ་ས། ད་འདི་ག་ཚང་མ་འདི་རེད། ལས་ཁུངས་ལས་ཁུངས། ང་ཚོ་བསྡད་ས་གི་ལས་ཁུངས་རེད། འདི་ཚང་མ་ཚོང་ཁང་རེད། ཚོང་ཁང་། ཚོང་ཁང་འདི་སྐད་གྲགས་ཆེན་པོ་རེད་ད། མ་ནུར་ལ་རེད་ད། མ་ནུར། ཚོང་ཁང་འདི་སྐད་གྲགས་ཆེན་པོ་རེད། ཅ་ལག་དེ་ཚོ་ཡག་པོ་ཡོད་རེད། གོང་ཡང་ཆེན་པོ་ཡོད་རེད། ད་ང་ཚོ་པེ་ཤ་མང་པོ་སྐྱེལ་ཚར་རེད་འདི་ནང་ལ་ད། ད་ང་ཚོ་གཞིས་ཆགས་ཆུ་ཚོད་འདྲ་བོ་འགྲོ་བ་ཆུ་ད་འདི་ནས་མཉམ་པོ་ཉོ་གི་ཡོད། ཤུགས་ཆེ་ཇུས་ཏོག་འདྲ་བོ་དང་། འདི་ཚོ་དཔེ་ཡག་པོ་རག་རེད། འདི་ཚོང་ཁང་འདི་ཞིག་ཏོ། ད་འདི་ཚོང་ཁང་འདི་ཅ་ལག་ཚང་མ་ཚང་འདི་རེད་ད། འདིར་འདི་གོང་ཆག་གི་ཚོང་ཁང་འདི་སྦྱར་ད། འོ་འདི་འདྲ་རེད་ད། ད་ཚོང་ཁང་འདི་དྲག་རེད། སྔོན་མ་འདི་ནས་མ་ཚང་མ་མོ་ཊ་འགྲོ་གི་རེད་ད། ཕྱིས་སུ་མོ་ཊ་བཀག་བཞག་ད། ད་མི་འགྲོ་ས་ཆུང་པོ་བཟོས་རེད། ད་ལྟ་འདི་རྡོ་ཞིག་འདུག་རྡོ། རྡོ་འདི་ཐུག་ལོས་ཁོ་རང་འདི་ག་དེ་འདྲ་ལ་ཐུག་ག་ལོ་100་200་ལ་ད་ལོ་1000་ཐུབ་ལ་འགྲིག་གི་ཡོད་གི་ད། རྡོ་མཐུག་པོ་ཞེ་པོ་ཅིག་བཏིང་ཟེར་ཡོ། ཧང་སང་རྡོ་མཐུག་པོ་བཏིང་སོང་། ཨ་ཡ་དེ་འདྲ་རེད་ད། ད་དེ་རྒྱལ་ས་ཀེ་མ་ཏིག་ཏིག་རེད་ད། ང་བསྡད་ས་གི་ད་ཤུགས་ཆེ་ཧ་གོ་ཡོད་གི་ད། འདི་སྒང་འདི་ཤ་ད་དེ། ད་འདི་སུད་སི་གི་ཁ་ལག་ཡོད་ནི་མེད་ནི་ཅིག་རེད། སུད་སི་གི་ད་རྒྱུ་མ། ཝུར་སི་ལབ་ར། ཝུར་སི་ད་སུད་སི་གི་ཝུར་སི་རེད། རྒྱུ་མ་ད་ད། སུད་སི་གི་ཅིག་ཁ་ལག་རེད། ཨོ་ད་ཡབ་ཆེན་ཀླུ་སྒྲུབ་ཀྱི་ནང་སླེབས་འགྲོ་འདུག་ནང་གི་ཙག་ཙག་འགྲོ་འདྲ་ཞིག་ཡ། ཞོགས་ཀྱི་གནམ་གཤིས་གྲང་མོ་འདུག་ཨ་མ། ད་ད་ལྟ་དཀོན་མཆོག་གསུམ་དབྱར་ཁ་ད་ག་ག་སྟོན་ཁ་རོ། དཀོན་མཆོག་གསུམ་གནམ་གཤིས་ཡང་གྲང་མོ་འདུག་ཡ། ད་ལྟ་འདི་ཁ་ལ་རླུང་བུ་བྱེད་རོ། བད་ཁོ་རང་གདོང་པ་ཨ་ལས་ར། གདོང་པ་ཚང་མ་གཅིག་ཆགས་ཀྱི་འདུག་ད། ཨེ་འདུག་ཅིག་ཆགས་ཀྱི་འདུག་ད་ཁོ་ནང་སླེབས་འགྲོ་རེད་ད། ད་ཁོ་ཞོགས་ཀས་ཅ་ལག་འདི་ནས་མར་ཁོ་རང་ཡིན་ཟེར་ཅ་ལག་འདི་ད་ལས་ཁོ་རང་། ད་ཅ་ལག་གཡུག་ཡ་ཚང་མ་དེར་བསྡད་བཞག་ཡོད་ར། དེར་ང་མོ་ཊ་བཏང་ཡོད་ད། ངས་མོ་ཊ་དེར་པར་བྱས་རེད། ཁོ་ཚོ་ཅ་ལག་ཚང་མ་ད་དེ་བཞག་བཞག་བྱེད་དགོས་ར། དེ་ཅ་ལག་ད་ཅ་ལག་བཞག་མི་འདུག་གྲབས་ད་ཉན་བསྡད་ས་ད། འདི་ཅ་ལག་འདི་ཚང་མ་གཡུག་ཡ་རེད་ད། ང་གྲ་སྒྲིག་འདྲ་བོ་བྱེད་ད། ཅ་ལག་ཏིས་ཏིས་ཏིས་བཞག་ཤག་ད་འདི་ཚང་མ་གཡུག་ཡ་རེད། ཨ་རེ་ནང་ལ་ད་དེ་ཨ་རེ་གཡུག་གཡུག་ཡ། ལེབ་ཅི་འདི་ཤུགས་བརྗོད་ད་ལེབ་དེ་ཡ་སུ་བ་འགྲོ། འདྲ་གར་ལ་ཨེ། བཀྲ་ཤིས་བདེ་ལེགས་ལ་ཚང་མ་ལ། ཞོགས་པ་བདེ་ལེགས་ལ། ད་ང་ཚོ་ཛུ་རིག་མགྱོགས་པོ་འགྲོ་ཡ་རེད་ལ། ཛུ་རིག་འགྲོ་ཡ་རེད་ལ། ཛུ་རིག་མགྱོགས་པོ་འགྲོ་ཡ་རེད། ཚང་མ་ལྕགས་པོ་བྱེད་ལ། ཨའུ་ཤེས་རབ་ཡུ་ཊུབ་ལ་སབ་སི་ཀ་རབ་བྱེད་ལ། སབ་སི་ཀ་རའིབ་མང་ཆེ་ལ། སབ་སི་ཀ་རའིབ་མང་ཆེ། ཀུ་ཅི་ཀུ་ཅི་ལ་དེ། ཀུ་ཅི་ཀུ་ཅི་ཀུ་ཅི་ལ་དེ། ཀུ་ཅི་ཀུ་ཅི་ཀུ་ཅི། ཨོ་ད་དེ་ཞོགས་ཇ་ཅིག་ཟ་ཡིན་པ། ད་དེ་ཡབ་ཆེན་ཀླུ་སྒྲུབ་ཀྱི་ཞོགས་ཇ་དེ་བཟང་མོ་གི་ཞོགས་ཇ་པུ་རི་ཞིམ་ཉག་པོ་ཞུ་ཟེར་ཟེར། པུ་རི་ཆུང་ཆུང་ཞུ་ཟེར་བྱས་ཞོགས་ཇ་ཅིག་ཟ། ཨ་ནི་ང་ཚོ་ལས་ཀ་བྱེད་རེད་དོ། ཞོགས་ཇ་ཟ་ཚར་ན་ལྟད་མོ་ལྟ་འདི་ཡ་ཐོན་ཏེ། ད་ང་ཚོ་དེ་ཡབ་ཆེན་ཀླུ་སྒྲུབ་ཀྱི་ཅ་ལག་ཚང་མ་གཡུག་ཚར་ཡོད་རེད་བ། ཀི་ལོ་500་ཞིག་འདུག་ཅ་ལག་ཚང་མ་གཡུག་ཚར་ཡོད། ད་ནི་ཡབ་ཆེན་ཁོ་རང་ཁ་ཤས་ཡོད་རེད། མོ་ཊ་འདི་ལ་བྱས།